མཚན་འཛིན་དེ་ག་བ་རེད་ཟེར་ན་མི་རྟག་སོགས་16་ཞེན་པའི་བློ་དེ་མཚན་འཛིན་རེད། ད་མདོར་བསྡུས་པོ་ཞུས་ན། རེད། དེ་ཐེག་ཆེན་ལ་ཡོད་མ་རེད། དེ་ཡོད་དུས་ཐེག་ཆེན་ལ་འདི་མེད་དུས་སངས་རྒྱས་ཀྱི་ས་ལ་ཉེ་བ་རེད་ཟེར་བ་རེད། དེ་གཅིག་རེད། དེ་ལྟ་ས་བཤད་ཡིན་ད་ལ་སངས་རྒྱས་ཀྱི་ས་ལ། ཐེག་ཆེན་གྱི་གཉེན་པོ་གཞི་ཤེས་ཆོས་ཅན་སངས་རྒྱས་ལ་ཉེ་བ་ཡིན་ཏེ། མཚན་འཛིན་མི་རྟག་སོགས་16་ལ་མངོན་པར་ཞེན་པའི་བློ་དེ་བཀག་པའི་ཕྱིར་ཟེར། ད་རྡོག་རྡོག་འདི་རེད། འདི་གཅིག་ཡིན། ད་ངས་འདི་ས་བཤད་བྱས། ད་དྲི་བ་འདི། གལ་སྲིད་ཁྱེད་ཀྱིས་དེ་འདྲ་གསུང་སྟངས་བྱས་པ་ཡིན་ན་ཡ་གི་དངོས་པོ་བརྒྱད་དོན་70་ཆ་ཚང་གི་ནང་ལ་ཉན་ཐོས་རང་རྒྱུད་པའི་གཞི་ཤེས་ཡོད་པར་གསུངས་སོ། དེ་དཔལ་ཆེན་རྗེ་རིན་པོ་ཆེའི་དགོངས་པ་ཡིན་ས་རེད། ད་ཡིན་ན་ནམ་རྒྱུན་ཀུན་བཏུས་རང་དོན་ལ་སོགས་པའི་ཡ་གི་མཆོད་བརྗོད་ཀྱི་སྐབས་ལ་དྲི་བ་གཅིག་རང་ཡིན་ད། མཆོད་བརྗོད་ཀྱི་སྐབས་ལ། ཉན་ཐོས་ཞི་བ་འཚོ་ནི་ཀུན་ཤེས་ཉིད་དུ་ཉིད་ཀྱི་ཉེར་ཞིའི་འཁྲིས་ཟད་ཞེས་པའི་སྐབས་ལ་མཆོད་བརྗོད་ཀྱི་སྐབས་ཀྱི་གཞི་ཤེས་དེ་ཉན་རང་གི་རྒྱུད་ལ་ཡོད་པའི་གཞི་ཤེས་བཞག་དགོས་རེད། དེ་གང་ཡིན་ཟེར་ན་མདོ་ཡི་གླེང་གཞི་དང་སྦྱར་ནས་བྱམས་པ་མགོན་པོས་མཆོད་བརྗོད་གནང་ཡོད་རེད། མདོ་ཡི་གླེང་གཞིའི་ནང་ལ་གཞི་ཤེས་དེ་ཉན་རང་རང་རྒྱུད་པའི་གཞི་ཤེས་བཞག་ཡོད་རེད། མ་གི་དངོས་བསྟན་གྱི་སྐབས་ལ་གཞི་ཤེས་དེ་རྟོགས་རིགས་ཀྱི་གཞི་ཤེས་བཞག་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་སྟོན་པས་འདི་ལས་བཤད་པ་གང་གཞན་གྱིས་མྱོང་བ་མ་ཡིན་ཟེར་དུས་ཙམ་པ། དངོས་གཞིའི་སྐབས་ཀྱི་གཞི་ཤེས་དེ་ཉན་ཐོས་ཀྱི་གཞི་ཤེས་དེ་དང་འདྲ་བ་ཆ་འདྲ་བ་ཞིག་ཐེག་ཆེན་ལ་ཡོད་ཟེར་ནས་རྟོགས་རིགས་ཀྱི་གཞི་ཤེས་ཡོད་རེད་མ་གཏོགས་ཉན་ཐོས་ཀྱི་གཞི་ཤེས་དངོས་ཡོད་ན་ཨ་ནི་སྟོན་པས་འདི་ལས་བཤད་པ་གང་གཞན་གྱིས་མྱོང་བ་མ་ཡིན་ཟེར་དེ་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་གསུང་གི་ཡོད་རེད། འདི་ལ་འོ་ད་ལན་ཅིག་གསུང་རོགས་བྱེད་ཟེར། ལགས་སོ། ད་ང་ཚོ་འདི་ག་དུས་ལ་གཅིག་བྱས་ན་ཡིག་ཆ་གི་ཐོག་མ་བའི་གཞི་བཟང་ཆགས་སྲིད་པ་རེད། མཆོད་བརྗོད་ཀྱི་དངོས་བསྟན་ཙམ་ལ་ད་རང་ཉན་ཐོས་ཀྱི་གཞི་ཤེས་རེད་ཟེར་རེད། དངོས་བསྟན་ཙམ་ལ་ཐེག་དམན་གྱི་གཞི་ཤེས་འཇོག་ཀྱང་། གཞུང་གི་བསྟན་བཅོས་གཙོ་བོ་བྱས་པའི་གཞི་ཤེས་ནི། ཨ་ནི་རྒྱུན་ཆད་བཤད་དེ་བྱས་ཀྱི་ཉམས་སུ་བླང་བྱ་བྱས་པའི་དེའི་ཐོབ་བྱ་བྱས་པའི་གཞི་ཤེས་ཅིག་བཞག་དགོས་རེད། ཐེག་པ་ཆེན་པོའི་གཉེན་པོ་ཕྱོགས་ཀྱི་གཞི་ཤེས་བཞག་དགོས་རེད་ཟེར་དེ་གསུངས་ཡོད་རེད་རྒན་ལགས། བསྒོམ་བྱ་གཙོ་བོ་བྱེ་སྨྲ་ལ་ལྟ་གི་ཡོད་ན། རོ། དཔེར་ན་ཉན་ཐོས་ཀྱི་རྟོགས་རིགས་དང་ཐེག་ཆེན་གྱི་རྟོགས་རིགས་ཟེར་ཡ་དེ་ཐེག་ཆེན་གང་ཟག་གི་བསྒོམ་བྱ་གཙོ་བོ་བྱེ་སྨྲ་ཅིག་ལ་ལྟ་གི་ཡོད་ན། ད་ལྟ་དེ། ཉན་ཐོས་འཕགས་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་གཞི་ཤེས་ཅིག་ཡོད་ར་ཡིན། དེ་ཡོད་རེད་ཡོད་མ་རེད། གལ་སྲིད་དེ་ཡོད་ཡིན་ན་དེ་ཨ་ནི་སྟོང་ཉིད་དེ་ཐེག་ཆེན་གྱི་བསྒོམ་བྱ་གཙོ་བོ་ཆགས་ཡོད་ར། རེད་རེད། དེ་གཞི་ཤེས་དེ་ཨ་ནི་ཉན་ཐོས་ཀྱི་གཞི་ཤེས་ག་འདྲས་ཆགས་ཀྱི་རེད། འོ་དེ་དྲི་བ་གཉིས། དེ་ཡག་པོ་བྱུང་སོང་། དྲི་བ་དང་པོ་དེ་དེ་ཡིན་པ། ཨ་ནི་མདོ་ཡི་སྐབས་སུ་རྟེན་སོ་སོར་ངེས་པ་དང་མཆོད་བརྗོད་ཀྱི་དངོས་བསྟན་གྱི་གཞི་ཤེས་གཉིས་ཁྱད་པར་ག་རེ་ཡོད་ཟེར་ཡ་ཡོད་རེད་བ། ད་ངས་དེ་འདིར་སྦྲགས་ནས་ཁྱོད་རང་དེ་ཞུས་བཞག་ཡིན། ད་ལྟ་རྗེ་རིན་པོ་ཆེའི་དགོངས་པ་དངོས་གནས་དེ་ག་རེ་རེད་ཟེར་ན་མཁྱེན་གསུམ་གྱི་རྟེན་སོ་སོར་མ་ངེས་པ་རེད། ལྷག་པར་དུ་མཁྱེན་པ་དང་པོ་ཉིད་ལ་འཕགས་པའི་མངོན་རྟོགས་ཡོད་རེད། དེ་ཡོད་དེ་རྗེ་རིན་པོ་ཆེའི་དགོངས་པ་ཡིན་པ་དེ་ག་རེ་རེད་ཟེར་ན་རྣམ་བཤད་སྙིང་རྗེ་ནང་དུ་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད། དེ་རྣམ་བཤད་སྙིང་རྗེ་ནང་གསུངས་ཡོད་པ་ཡིན་ན་རྗེ་རིན་པོ་ཆེའི་དགོངས་པ་ཡིན་པ་ག་འདྲས་སེ་སྒྲུབ་ཐུབ་རེད་ཟེར་ན་གཞན་པ་མི་དགོས་པ་བྱས་རྣམ་བཤད་ཁོ་རང་རང་ནང་ལོགས་ལ། རྒྱུ་མཚན་སྔ་མ་གཉིས་གོ་ལྡོག་ནས་སྨྲས་པ་ནི་གཞུང་འདིའི་དོན་མེད་པ་རྗེ་ཉིད་ཀྱི་ཞལ་ལས་འབྱུང་བ་དང་གསུང་ལས་འབྱུང་ཟེར་ནས་རྣམ་བཤད་ཁོ་རང་ནས་གསལ་པོ་གསལ་རྐྱང་ཡོད་རེད། དེས་ག་རེ་སྒྲུབ་དགོས་ཟེར་ན་རྣམ་བཤད་སྙིང་རྗེ་དེ་རྗེ་རིན་པོ་ཆེས་གསུངས་བཞག་ཡ་དེ་ཟིན་བྲིས་ཡིན་པ་དེ་རྣམ་བཤད་སྙིང་རྗེ་ཁོ་རང་ནང་ཁ་དྲངས་རེད་དྲན་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། གསེར་ཕྲེང་ནང་ལོགས་ལ་རྒྱུ་མཚན་སྔ་མ་གཉིས་ཏག་ཏག་གོ་ལྡོག་རེད། རྒྱུ་མཚན་གོ་ལྡོག་ཟེར་ན་དེ་རེད། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་དངོས་པོ་དང་དངོས་པོ་མེད་པ་དམིགས་པ་གཉིས་ཀྱིས་འཁོར་བ་དང་མྱ་ངན་ལས་འདས་པར་གནས་པ་ཡིན་པར་ཤེས་པར་བྱའོ་ཟེར་བ་རེད། བྱས་ཙང་གསེར་ཕྲེང་ནང་ལོགས་རྟོགས་སྣང་གི་ཚིག་དེ་ཚུར་དྲངས་བྱས་ནས་རྒྱུ་མཚན་སྔ་མ་གཉིས་གོ་ལྡོག་ཡོད་རེད། ཡིན་ན་རྒྱུ་མཚན་སྔ་མ་གཉིས་གོ་ལྡོག་ནས་སྨྲས་པ་ནི་གཞུང་འདིའི་དོན་མེད་པ་དེ་རྗེ་ཉིད་ཀྱི་ཞལ་ལས་གསུངས་གནང་བར་བརྩམས་པ་ལ་ད་ཕལ་ཆེར་རྣམ་བཤད་དེ་རྗེ་རིན་པོ་ཆེའི་གསུང་གི་ཟིན་བྲིས་ཡིན་པ་དེ་བརྒྱ་ཆ་100་རེད་དྲན་ཡོད། དེ་ནས་དྲི་བ་གཉིས་པ་དེ་ག་རེ་རེད་བ། ད་རྟོགས་རིགས་ཟེར་གྱི་འདུག་བ། འོ་དེ་རེད། རྟོགས་རིགས་ཟེར་ཡ་དེ་སྤྱིར་བཏང་ཐེག་པ་སོ་སོ་ལ་རྟོགས་རིགས་ལ་ཉིད་ཨ་ནི་རྟོགས་རིགས་རེ་ཡོད་རེད། དེ་ཡང་ཐབས་ཀྱི་རྟོགས་རིགས་དང་ཤེས་རབ་ཀྱི་རྟོགས་རིགས་ཡོད་རེད། ཤེས་རབ་ཀྱི་རྟོགས་རིགས་དེ་གཙོ་བོ་དེ་བསྒོམ་བྱ་གཙོ་བོ་ཆ་ནས་བཞག་རེད། ཡིན་ན་སྟོང་ཉིད་རྟོགས་པའི་གཞི་ཤེས་ཆོས་ཅན་ལབ་ན་སྟོང་ཉིད་རྟོགས་པའི་གཞི་ཤེས་ད་དེའི་རྒྱུད་ལ་ཡོད་ཆོག་རེད། བྱང་སེམས་འཕགས་པའི་རྒྱུད་ལ་ཡོད། བྱང་སེམས་འཕགས་པ་ཟེར་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་ཆོག་རེད། འོ་ལགས། དེ་ཁོ་རྟོགས་བྱ་ཙམ་ལ་སྟོང་ཉིད་རེད་ཟེར། ཡིན་ན་ཡང་དེའི་བསྒོམ་བྱ་གཙོ་བོ་ཡིན་པ་བསྟན་དགོས་པ་མ་རེད། འོ་ལགས་སོ། འགྲིག་སོང་། སློབ་དཔོན་ཚུལ་ཁྲིམས། དགོས་བྱ། ད་ལྟ་སྟོང་ཉིད་རྟོགས་པའི་གཞི་ཤེས་དེ་གང་ཟག་གི་བདག་མེད་རྟོགས་པའི་ཆ་ནས་ག་རེ་ཟེར་ན་ཨ་ནི་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པ་བཞག་བཞག་རེད་ཟེར་བ་ད་དེ་ལབ་དགོས་རེད་མ་གཏོགས་སྐབས་ཐོག་གི་ཡུལ་གཙོ་བོ་དེ་ལ་བསམ་བློ་བཏང་ཡིན་ས་མ་རེད། སློབ་དཔོན་ཚུལ་ཁྲིམས། དེའི་རྗེས་ལ་སློབ་གཉེར་བ་བཀྲ་ཤིས་ཆོས་འཛོམས། ལགས་སོ་རྒན། ད་ལྟ་དྲི་བ་བཏང་མཁན་གནད་འགག་ཆེན་པོ་འདུག་ཁོ་རྣམ་གཞག་གི་རྟེན་ཟེར་ཡ་དེ་ག་རེ་ཟེར་དེ་རེད་ཟེར་གོ་བ་རག་གི་མི་འདུག་གསུངས་སོང་། དེ་དངོས་གནས་ཁག་མི་འདུག་གོ་ཁག་པོ་ཡོད་རེད། སྤྱིར་བཏང་གཞི་ཤེས་དང་ལམ་ཤེས་དེ་ཚོ་ཡ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་ཤོག་གསུང་ག་རྟོགས་རིགས་གསུང་ག་ཡིན། རྣམ་གཞག་གི་རྟེན་དེ་ཉན་ཐོས་རེད་ཟེར་དེ་འཁྲུག་ཏུ་ཤེས་འདུག་བ། དེ་ངས་ཁྱེད་རང་དཔེ་བྱས་བཞག་ནས་བཤད་དགོས་རེད་བ། སངས་རྒྱས་འཕགས་པ་རྒྱུད་ལ་རྟོགས་རིགས་མི་རྟག་སོགས་16་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློ་དང་སྙིང་རྗེ་རྟོགས་པའི་བློ་ཚང་མ་ཡོད་རེད། དཔེར་ན་རྒྱལ་པོའི་བང་མཛོད་ཅིག་ནང་ལ་ཀམ་པུ་ཊར་ཅིག་ཡོད་རེད། ཨ་ནི་བུ་མོ་གི་ལྟ་ཡག་གི་ཨ་ཅེ་རྣ་མཆོག་གི་རྒྱན་ཆ་ཅིག་ཡོད། ཨ་ནི་བུ་གི་ཁྱེར་ཡག་གི་མདུང་འདྲ་ཅིག་ཡོད་པ་ཡིན་ན། ཡིན་རྒྱུ་རྒྱལ་པོའི་བང་མཛོད་ནང་ཡོད་རེད། ཡ་ཡི་གེ་བདག་པོ་རྒྱག་མཁན་ཅིག་ཤོག་ཁྱེར་སོང་ག་རེ་ག་རེ་ཅ་ལག་འདུག་ཟེར་ན་བུ་མོ་དེ་གིས་རྣ་རྒྱན་དེ་ངའི་གི་རེད་ཟེར་གི་རེད། ཀམ་པུ་ཊར་གློག་ཀླད་རྩེད་མཁན་ངན་དེ་ཀམ་པུ་ཊར་ང་གི་རེད་ཟེར་གི་རེད། ཡིན་ན་ཡོད་རྒྱུ་ཡ་རྒྱལ་པོའི་བང་མཛོད་ཡོད་རེད། ཡིན་ན་མར་ངོས་ལེན་བྱེད་དུས་གང་རྣམ་གཞག་གི་རྟེན་མར་བཞག་དུས་དེ་རེད། ད་ཀམ་པུ་ཊར་དེ་དབྱིན་ཇི་ཤེས་མཁན་ཀམ་པུ་ཊར་རྒྱག་མཁན་དེ་གི་ཅ་ལག་གི་རིགས་ཆགས་དུས་རྣམ་གཞག་རྟེན་ཁོ་གི་རིགས་ཆགས་དུས། ཨ་མཆོག་ལྟ་ཡ་དེ་བུ་མོ་དེ་གི་ཆགས་དུས་ཡོད་ད། ད་མདུང་དེ་ཡང་མི་ཅི་འདྲ་འཛིང་ག་ཚ་པོ་ཅིག་གི་ཁོ་ཁྱེར་དགོས་ར། ཡོད་ཀྱི་བང་མཛོད་ནང་ཡོད་རེད། རྣམ་གཞག་གི་རྟེན་ཟེར་ད་གས་ངས་དཔེ་བཞག་ན་འདྲ་ཞིག་གོ་བ་རག་གི་རེད། ཨོ་ལགས། གསུངས་དུས་ད་ངས་བལྟས་ན་དེ་ཡིན་ས་མ་རེད་དྲན་གྱི་འདུག་ ག་རེ་ཟེར་ན་ཁོ་རང་གི་རྩ་བའི་བླ་མ་རེད་མདའ་བ་ལ་ཕུལ་བའི་ཤོག་དྲིལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་རང་གི་ངས་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་སྤྲོས་བྲལ་གྱི་ལྟ་བ་འདི་རྩལ་འདོན་བྱས་སོང་ན་ནི་གདུལ་བྱ་འདི་ཚོ་གོ་ཐུབ་ཀྱི་མ་རེད་ཟེར། རང་བཞིན་མེད་པའི་ལྟ་བ་རྣམ་གྲངས་པའི་དོན་དམ་འདི་རྩལ་དུ་བཏོན་ནས་བཤད་ཀྱི་ཡིན་ཟེར་ནས་དཔེ་གསལ་ཁ་འདུག་འདིའི་ལུང་འདི་ངས་ཁྱེད་རྣམ་པ་ལ་ཅིག་ཞུས་ཐུབ་པ་ཅིག་རེ་བ་ཡོད། ཁུངས་མེད་ལུང་མེད་ཆགས་འགྲོ་གི་རེད། རེད་མདའ་བ་ལ་རྟོགས་པ་ཕུལ་བའི་ཤོག་དྲིལ་ལས། སོ་སྐྱེ་རྣམས་ཀྱིས་དེ་ཁོ་ན་ཉིད་ཀྱི་ལྟ་བ་ལ་འཇུག་པ་ན། ཐོག་མ་ཉིད་ནས་རྣམ་གྲངས་མིན་པའི་དོན་དམ་སྤྲོས་བྲལ་ལ་འཇུག་མི་ནུས་པས། དེ་ལ་འཇུག་པའི་ཐབས་སུ་ཆོས་རྣམས་རང་བཞིན་མེད་པའི་རྣམ་གྲངས་པའི་དོན་དམ་སྤྲོས་བཅས་ལ་བྱས་ནས་དཔྱད་སྒོམ་གྱིས་ཞུས་པས་མཐར་རྣམ་གྲངས་མིན་པའི་དོན་དམ་མངོན་སུམ་དུ་ཐོབ་པ་སོགས་ནས་རྣམ་པར་མི་རྟོག་པའི་འཕགས་པའི་མཉམ་བཞག་ན། ཁས་ལེན་ཐམས་ཅད་མེད་པའི་རྣམ་གྲངས་མིན་པའི་དོན་དམ་ལ་མཉམ་པར་བཞག་ནས་རྗེས་ཐོབ་ཏུ་གཟུགས་བརྙན་ལྟ་བུའི་རྣམ་གྲངས་པའི་དོན་དམ་འགོག་མེད་དུ་འཆར་བ་ཟེར། དེ་འདྲ་བྱས་ནས་དཔེ་གསལ་ཁ་བྱས་ནས་གསུངས་བཞག་དེ་བྱས་ནས་ཁོ་རྩ་བའི་བླ་མ་ལ་དབུ་སྐོར་ཞུས་ནས་སྐད་ཆ་ཁོ་རང་གི་སེམས་ནང་ཡོད་རྒྱུ་དེ་ཏག་ཏག་ཡར་ཞུ་གི་རེད་མ་གཏོགས་སེམས་ནང་ཡོད་རྒྱུ་ཅིག་དེ་ནི་ཏག་ཏག་འགྲོ་གི་མ་རེད་བ། དེ་ག་འདྲ་ཟེར་རེད་གཅིག་བྱས། དེ་ནས་རེད་མདའ་དེ་བློ་རྩོད་རྣམ་གསུམ་ནང་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཤེས་ན་ཞེས་པའི་སྐབས་སུ་གི་ངེས་ཤེས་དེ། ཨ་ནི་བློ་དོན་མཐུན་རེད་དང་མ་རེད། དེ་གི་འཛིན་སྟངས་ཤེས་དགོས་རེད་གསུངས་འདུག་བ། བྱས་ཙང་བདེན་གྲུབ་ཙམ་གཅིག་པུ་བཀག་གི་ཡོད་ན་དེ་གི་ནི་འཛིན་སྟངས་ཤེས་སྟངས་དེ་ག་འདྲས་སུ་འགྲོ་གི་རེད། འོ་འགྲིག་སོང་འགྲིག་སོང་། ལགས་སོ། ད་རྒན་གྱིས་གསུང་ཡ་ཚང་མ་དེ་ང་རང་གི་འདོད་པ་དེ་མ་གསུངས་བཞག་གི་འདུག་བ། ཨ་ནི་གསེར་ཕྲེང་ནང་ལོགས་ལ་རྗེ་བཙུན་རེད་མདའ་ལ་དེ་ནི་ཕུལ་ལ་ནི་བདེན་པ་རེད། ཡིན་ན། དེའི་རྣམ་ཐར་ནང་ལོགས་ལ་ད་ཅིག་བསྟོད་པ་དེ་ནང་ལོགས་ཡོད་རེད་ཟེར་རེད་བ། ཤོག་དྲིལ། ཨོ་ཤོག་དྲིལ་ཤོག་དྲིལ་ད་གཅིག་པ་རེད་བ། བྱས་ཙང་ཁོ་རང་རྒན་བཤེས་གཉེན་གྱི་ཐུགས་འདོད་དུ་ཐོན་པ་བྱས་ནས་ཡར་ཕུལ་བཞག་རེད་བ། དེ་མ་གཏོགས་དེ་ཁོ་ཕ་རོལ་པོའི་ཁོང་དུ་མོས་པ་ལ་བརྟེན་ནས་ཡར་ཕུལ་བཞག་མ་གཏོགས་རྗེ་ཁོ་རང་རང་ཉིད་ཀྱི་དགོངས་པ་ཡིན་དགོས་ཡ་ཡོད་ས་མ་རེད། ཨོ་ལགས་སོ། བཀྲ་ཤིས་ཆོས་འཛོམས། འདི་ག་རེ་ཟེར་བ་རེད། ངས་དཀྲུག་ངས་མ་འདི་ད་ངས་ མཁན་པོ་ལགས་དེ་ལ་ངས་གསལ་བཤད་བྱས་ན་དྲན་སོང་ར། དྲི་མེད་ང་ཅིག་ཤོད་ཅིག་དང་། མཁན་པོ་ལགས་དེ་ལ་ངས་གསལ་བཤད་ཅིག་ངས་ད་དྲི་བ་གཅིག་ལ་མཇུག་མ་དེ་ལ་དགེ་བཤེས་ལགས་ཕུལ་བཞག་ལགས་སོ། གསལ་བཤད་གནང་ན་བསྡུས་བསྡུས་ཅིག་གནང་རོགས། བསྡུས་བསྡུས་ཡིན། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན་ཟེར་མདོ་དོན་འདི་རེད་མ་རེད་གསུངས་སོ། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན་ཟེར། ངེས་ཤེས་ཟེར་ང་ཚོ་བདེན་པར་འཛིན་བདེན་འཛིན་ཡོད་རེད་བ། ཁོ་ལ་ངེས་ཤེས་ཟེར་མིང་བཏགས་བྱས་རེད་བ། བློ་དོན་མཐུན་མ་རེད། ལགས་སོ། ད་རྒན་གྱི་འཛིན་སྟངས་བདེན་གྲུབ་དེ་ཞིག་པ་ཡིན་ན། ད་ང་ཕུལ་དེ་རྒྱུ་ན་ལྟ་བའི་བྱེད་པ་རྫོགས་པ་ལ། རྒན་ལགས་འགྲིག་སོང་ཡ། ཨ་ནི་རྒན་གྱིས་བསྡུས་བསྡུས་ཅིག་གནང་། ང་འདི་ངེས་ཤེས་ཀྱི་འཛིན་སྟངས་ཀུན་ཡིན་ཟེར་ཡ་དེ་ངས་ཁ་སང་ཞུ་ཡ་ནང་བཞིན་ཡིན། ངས་འདི་ཡང་ལང་ཚོ་ང་རང་འགྲེལ་པ་བྱས་བྲིས་ཡིན་ན་ནི། འོ་དེ་ནི་ཡང་ངེས་ཤེས་དེ་བློ་དོན་མཐུན་ལ་བཞག་འཕགས་པའི་མཉམ་བཞག་ཞིག་གི་གཟིགས་ངོ་ལ་བཤད་འོང་དུས་ག་ལ་བློ་གང་གང་གི་དེ་ད་བཀག་ཡོད་རེད། དེ་གཟིགས་ངོ་ལ་ལྟོས་ཏེ་རྒྱག་གི་ཡོད་རེད་བ། ད་ཐོན་གི་མི་ཤེས། ད་ཐོན་གི་མ་རེད་དེ། ཨོ་ལགས། གཅིག་བྱས་ད་ལྟ་ངས་གཅིག་ལ་ཡ་ད་རེད་མདའ་ལ་ཕུལ་ཡ་དེ། གསུང་ཡ་དེ་ངས་ཀྱི་ང་ནི་ཏིས་འགྲིག་མ་སོང་། ངས་ཟེར་ན་རྗེ་རིན་པོ་ཆེ་ཟེར་དངོས་གནས་རེད། དང་པོ་རྣམ་གྲངས་མིན་གྱི་དོན་དམ་ཐོས་བསམ་སྒོམ་གསུམ་ག་ནི་གཙོ་བོ་བཤད་དགོས་རེད། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གི་ད་མཐོན་པོ་མཐོན་པོ་རེད་དེ། ད་ལྟ་རིམ་པས་རིམ་པས་སླེབས་དགོས་ཡ་མ་བྱུང་གི་མིན་གསུང་ཡ་དེ་ད་རང་རེད་ཟེར་གི་རེད་ངས། གསུང་བ་ནང་བཞིན། ང་ཚོ་གི་རྣམ་གྲངས་དང་རྣམ་གྲངས་མ་དོན་དམ་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་ལྟོས་ཏེ། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་མཉམ་བཞག་ཡེ་ཤེས་སྤྲོས་བྲལ་ལ་ལྟོས་ཏེ་བཞག་ཨོ་ལགས་སོ་ལགས་སོ། གྲུབ་མཐའ་འོག་མ་དེ་ཚོ་འཁོར་ལོ་བར་པ་ཁས་ལེན་གྱི་ཡོད་མ་རེད་ལ། ཁས་མ་ལེན་དུས་ཨ་ནི་ཉན་ཐོས་ལ་སོགས་པ་དེ་ཨ་ནི་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་ག་འདྲས་བྱས་ནས་འཚལ་གྱི་རེད་དེ་གཅིག་རེད་བ། ཨ་ནི་ད་ལྟ་ངས་བལ་ཡུལ་ལ་རོགས་པ་ཞིག་ཡོད་རེད། ཁོ་ཐད་གཏོང་བརྒྱུད་ནས་བལྟས་བསྡད་ཤག་ཁོ་རང་གི་དྲི་བ་ཞིག་རེད་ཤག་ད་ལྟ་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ལབ་ཡ་དེ་ཡུམ་དེ་ག་བ་ལ་བཞག་ཡིན་པ། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་ལ་བཞག་ཡིན་པ། ཨ་ནི་འདི་ལས་གཞན་པ་ཞིག་བཞག་ཡིན་པ་ལབ་ནས་ཁོ་རང་གི་དྲི་བ་འདི་རེད་ཤག་དྲི་བ་གཉིས་དེ་དེ། ལགས་སོ། ད་དྲི་བ་གཉིས་དེ་ལན་གཅིག་ཐོག་ཞུ་ཆོག་རེད་བ། ད་ལྟ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་དེ་ཉན་ཐོས་ཡ་ཡུམ་བསྟན་བཞག་རྒྱུ་མ་རེད་ད། ཉན་ཐོས་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱི་ཡུམ་ཟེར། ཉན་ཐོས་བྱང་ཆུབ་སེམས་དཔའ་བཞག་དེ་དག་གི་ཡུམ་ག་རེ་ཟེར་ན་ཨ་ནི་མཁྱེན་པ་གསུམ་དེ་རེད། ཡིན་ཙང་ནི་དེ་ལ་ཕྱག་འཚལ་ཞེས་པའི་སྐད་ཆ་རེད་མ་གཏོགས་ཉན་ཐོས་ཁོ་རང་ཡ་ཡུམ་ཞིག་ཡིན་ཞེས་པའི་སྐད་ཆ་དེ་ཡིན་ས་མ་རེད།